ད་གཙོ་བོ་དེ་དོ་དགོང་ད་དེ་མཆོད་འབུལ་གྱི་སྨོན་ལམ་རིན་པོ་ཆེ་གཙོ་བོ་གྱུར་པའི་དོ་དགོང་དེ་ཆིབས་བསྒྱུར་གནང་མཁན་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བྱས། ད་ང་ཚོའི་དད་པ་ཆབ་སྲིད་བཙོན་ཟུར་དཔའ་བོ་ཨ་ནི་ད་ག་ནང་བཞིན་རྩོམ་པ་པོ། ད་ག་ནང་བཞིན་སྙན་ངག་མཁན། ད་ག་ནང་བཞིན་ཁོ་རང་གཞས་ཚིག་རྩོམ་པ་པོ་དེ་འདྲས་ཅིག་རེད། ཨ་ནི་ཁོང་གིས་ད་དེ་རིང་འདས་མཆོད་ཟེར་ནས་མི་འདུག་ད་ཞག་49། དངོས་གནས་ཅིག་ཞག་49ཟེར་ནས་ང་ད་ལྟ་ཞག་49ཟེར་དུས་ཁ་སང་གི་ཉིན་དང་པོ་དེ། གྲོངས་པའི་གི་ཉིན་མོ་དང་པོའི་གི་འཆར་སྣང་དེ་ད་ལྟ་ཡོད་མི་འདུག་ཡིན་ན་ཡང་ད་ཞག་49དེ་མགྱོགས་པོ་ཞེ་པོ་ཅིག་ཕྱིན་སོང་རེད་པ། འདི་ཡིན་དུས་ཙམ་པ་ད་མདོར་བསྡུས་ཤིག་ཞུས་པ་ཡིན་ན། ད་ང་ཚོའི་གི་བོད་ཀྱི་དཔའ་བོ་གཅིག་དང་། བོད་མི་དྭངས་གཙང་གི་བོད་མི་དཔའ་བོ་གཅིག་དངོས་གནས་སྙིང་སྟོབས་ཅན་ཅིག་གཟི་བརྗིད་ཡོད་པ་ཅིག་དེ་འདྲའི་གི་ད་བོད་མི་ཅིག་འཇིག་རྟེན་འདི་ནས་ད་འཇིག་རྟེན་ཕྱི་མའི་ལམ་ཁ་ལ་ཕེབས་པ་འདི། ད་ང་ཚོ་སུ་གཅིག་ལ་རང་དབང་མེད་པ། སྐྱེ་འཆི་གཉིས་ལ་རང་དབང་མེད་དུས་ཙམ་པ་ཨ་ནི་ད་སྐྱེ་བ་ཕྱི་མའི་གི་ལུས་རྟེན་འདི་དངོས་གནས་ད་གིན་བརྙན་ཐུང་གི་མཐའ་མའི་མཇུག་ལ་སྨོན་ལམ་ཡོད་པ་ནང་བཞིན། ཅིག་འཕགས་མཆོག་ཕྱག་ན་པདྨོའི་གི་རྗེས་སུ་འཇུག་མཁན་གྱི་དངོས་གནས་ཐར་པའི་ལམ་སྣ་ཟིན་མཁན་ཅིག་ཡོང་ཡ་ལ་དངོས་གནས་དུས་ནམ་ཡང་སྨོན་ལམ་ཞུ་གི་ཡོད་ལ། དེ་འདྲ་ཅིག་ཡོང་གི་རེད་བསམ་པའི་གི་ཡིད་ཆེས་ཡོད། གང་ཡིན་ཟེར་ན་ཁོང་གི་སྐུ་ཚེ་ཐུང་ཐུང་རེད་པ། མི་གཅིག་གིས་ཞུས་པ་ཡིན་ན་ཁོ་ད་དགུང་ལོ་50ཡོད་ཟེར་དུས་སྐུ་ཚེ་ཐུང་ཐུང་ཞིག་རེད། ཡིན་ན་ཡང་དེའི་ནང་ལ་ཡང་སོ་སོ་རང་ཉིད་ཀྱི་ལུས་སྲོག་ལོངས་སྤྱོད་བློས་བཏང་བྱས་བོད་རྒྱལ་ཁབ་དང་མི་རིགས་འདིའི་ཆེད་དུ། ཅིག་སློབ་འབྲིང་འགྲིམ་པའི་དུས་ཚོད་ནས་བྱས་བྱས་ཅིག་ཆབ་སྲིད་ཀྱི་ལས་འགུལ་སྤེལ། སྙན་ངག་རྩོམ་དེ་འདྲ་བྲིས་གནང་། ཨ་ནི་དེ་འདྲའི་རྐྱེན་པས་ཀྱི་སློབ་གྲྭའི་ནང་བསྡད་དུས་ཙམ་པ་ནས་ཅིག་སུན་པོ་བཟོས་བྱས་འདུག་བྱས། ཉི་མ་དེ་ནས་བྱས་བྱས་ད་ད་ག་ད་མཐའ་མ་མ་གྲོངས་བར་དུ་དངོས་གནས་བོད་རྒྱལ་ཁབ་འདི་དང་མི་རིགས་འདི་གི་ཆེད་དུ་ཁོང་གིས་སྐུ་ལས་བསྐྱོན་པ་རེད། རྣམ་པ་ཚོས་ད་གིན་གཟིགས་སོང་བ་དེ་བརྙན་ཐུང་ནང་ལོགས་ལ་ཡང་ཁོ་རང་གིས་རྩོམ་གནང་པའི་གི་ད་ང་ཚོའི་གི་དེབ་ནང་ལ་དཔེ་ཆ་བཞག་ན། དེང་གི་གི་དེ་བརྙན་ཐུང་ནང་སྟོན་ཡས་ཀྱི་རང་དབང་ད་དེབ་གསུམ་ཡོད་པའི་ནང་ལ་ནས་འཁྲུལ་སྣང་གི་མེ་ལྕེ་གཅིག་ཡོད་རེད་པ། དེབ་དེ་ང་ཚོ་ལ་དངོས་སུ་ང་རང་ཚོའི་གི་ཡོད་པ་ཞིག་རེད། ད་ག་ནང་བཞིན་རང་དབང་དང་མིག་ཆུ། རང་དབང་དང་མིག་ཆུ་དེ་ཁོ་རང་གི་ད་སྐུ་ཚེའི་ལོ་རྒྱུས། སྐུ་ཚེའི་ལོ་རྒྱུས་ཀྱི་ནང་ལོགས་ནས་ཨ་ནི་བོད་ཀྱི་གྲྭ་བཞི་བཙོན་ཁང་གི་ལོ་རྒྱུས་ལ་སོགས་པའི་གི་དེ་བརྩམས་ཡོད་རེད། ད་ག་ནང་བཞིན་སྙན་ངག་སྐྱུག་བྲོ་བའི་འཇིག་རྟེན། ད་དེ་གའི་ནང་དེ་ཙམ་མ་ཡིན་པའི་ད་ལྟ་ད་དྲ་རྒྱ་ཁག་མང་པོ་ཞེ་པོ་ཅིག་ནང་ལ་ཡོད་རེད། ཨ་ནི་དེབ་དེ་ཙམ་མ་ཡིན་པའི་ཆབ་སྲིད་བཙོན་པའི་གི་ལོ་རྒྱུས་དེབ་ཅིག་དེ་འདྲས་ཡོད་རེད། ད་ག་ནང་བཞིན་ད་དེབ་ཅིག་དེང་གི་གོང་ལ་ཡ་བརྙན་ཐུང་གི་དཀྱིལ་མ་དུ་བ་བྱུང་སོང་། དེ་ནང་བཞིན་ང་ཚོས་ད་འདས་གྲོངས་སུ་གྱུར་ཟིན་པའི་ཆབ་སྲིད་བཙོན་ཟུར་རྒན་རྟ་ནག་འཇིགས་མེད་བཟང་པོ་ལགས་ཀྱི་སྐུ་ཚེའི་ལོ་རྒྱུས། ད་རྟ་ནག་འཇིགས་མེད་བཟང་པོ་འདྲ་པོ་འདྲ་བྱས་ན། བོད་ཀྱི་བཙོན་ཁང་ནང་ལ་ཁོང་གིས་ད་སྐུ་ཚེ་གང་ཚང་བཙོན་ཁང་ནང་བཞུགས་པ་རེད་ཟེར་ན་འགྲིག་གི་རེད་པ། མི་ལོ་37ཟེར་དུས་ཙམ་པ། འོ་དེ་འདྲའི་ཅིག་སྐུ་ཚེའི་ལོ་རྒྱུས་དེ་ད་ལྕོགས་གྲུབ་ཐོབ་ཀྱིས་བརྩམས་པ་རེད། བྲིས་པ་རེད། དེབ་དེ་འབྲི་བའི་ལ་དངོས་གནས་ཧང་སང་ཡག་གི་སྐུ་ལས་བརྒྱབ། ད་ཁོ་རང་སྐུ་ལས་བསྐྱོན་སོང་། ང་དེ་དུས་མཉམ་དུ་ཡོད་རེད་པ། ག་རེ་ཟེར་ན་ཅིག་ཁོ་རང་གི་ལས་ཁུངས་དེ་སྐབས་དེ་དུས་ཀྱི་དགུ་བཅུ་གསུམ་གྱི་ལས་ཁུངས་ཀྱི་ལས་ཀ་བྱེད་པའི་སྒང་རེད། དེ་ལས་དེ་དང་མཉམ་དུ་ལ་ཡ་དེབ་བརྩམ་ཡག་གི་ལས་འགུལ་བྱས་བྱས་ད་དེབ་དེ་དང་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་པ་རེད། མཐའ་མ་དེ་ད་གང་ལྟར་ཅིག་དེབ་དེའི་སྐོར་ལ་ཡང་ཁ་ཅིག་དེབ་ཟེར་དུས་ཙམ་པ་མི་གཅིག་གི་ལོ་རྒྱུས། མི་གཅིག་གི་ལོ་རྒྱུས་ཙམ་མ་ཡིན་པའི་མི་དེ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡང་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་མཉམ་དུ་ཡོང་དགོས་ཀྱི་ཡོད་དུས། ཨ་ནི་ཅིག་ཡག་པོ་ཅིག་དང་སྤུས་དག་པོ་ཅིག་དགོས་ཀྱི་ཡོད་དུས་ཙམ་པ་དེའི་ཆེད་དུ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་རྗེས་མཐའ་མ་ཨ་ནི་ཡིན་ད་ཅིག་སུད་སི་ཕར་པཱ་ལགས་དེ་དུས་སུད་སི་ལ་བཞུགས་ཡོད་ཙང་སུད་སི་ཕར་ལ་ཕྱིན། ད་ག་ནང་བཞིན་ནོར་བུ་གླིང་གའི་ནང་ལོགས་ལ་ཡ་ཟུར་དུ་སོ་སོའི་ལས་ཀ་ཚང་མ་བློས་བཏང་རྗེས་ཁང་པ་གླས་རྗེས་ཟླ་བ་དྲུག་དེ་འདྲ་བསྡད་པ་རེད། དེ་འདྲའི་གང་ལྟར་དཀའ་ལས་བརྒྱབ་བྱས་དེབ་ཞེ་པོ་ཅིག་བརྩམས་པ་རེད། དེ་ལས་གཞུག་གུ་དེ་ལས་ད་གང་ལྟར་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་ག་དུས་ཡིན་ནའི་སྐབས་རེ་ལས་ཀ་བྱས་པ་ལ་ཅིག་ཡ། ག་རེ་ཟེར་དགོས་རེད། ད་ང་ཚོའི་སྤྱི་ཚོགས་ཀྱི་ལྟ་བ་འཁྱེར་སྟངས་མི་འདྲ་བ་ཟེར་ནས་མི་འདུག་བསམ་བློ་འཁྱེར་ཕྱོགས་མི་འདྲ་བ་ཟེར་ནས་མི་འདུག་དེ་འདྲའི་ཆ་ནས་དེབ་དེ་སྤྱི་ཚོགས་ནང་ལ་དཀའ་ལས་བརྒྱབ་ཚར་དུས་གྲུབ་འབྲས་དེ་སྤྱི་ཚོགས་ནང་སླེབས་ཐུབ་ཡོད་མ་རེད། ཨ་ནི་སླེབས་ཐུབ་མེད་པའི་སྒང་ལ་ད་གང་ལྟར་ད་ཅོ་གྲོངས་ཚར་བ་རེད་པ། གྲོངས་དུས་ཙམ་པ་གང་ལྟར་དཀའ་ལས་བརྒྱབ་པ་གི་འབྲས་བུ་དེ་གཞུག་གུ་དེ་བྱུང་ཡོད་མ་རེད། དེ་མ་བྱུང་གི་དུས་གཞུག་གུ་དེ་ཁོ་རང་ཚོས་ཀྱི་དེབ་གཞན་པ་ཞིག་བཏོན་པ་རེད། དེ་ལས་ཅོ་གི་བརྩམས་པ་དེ་ནང་བཞིན་བྱུང་མེད་ཙང་ཨ་ནི་ད་ཅོ་གི་དེ་རྗེས་ལ་ཁོ་རང་ཚོས་ཡང་བསྐྱར་བཏོན་དགོས་ཟེར་བྱས་ཁ་ཤས་ཀྱི་རེ་འདུན་དེ་འདྲ་བཏོན་ཡ་བྱུང་བ་དེ་ལས་འདི་འགྲུབ་ཡོད་མ་རེད། ག་ཟེར་ན་ད། ང་ཚོའི་དཔའ་བོ་ཁོང་གི་ད་གཤིས་ཀ་ག་འདྲ་ཞིག་ཡོད་མེད་རྣམ་པ་ཚོས་ད་འདི་དེང་གི་བརྙན་ཐུང་ནང་ལ་ཁོ་རང་ཚོས་གསུངས་པ་ནང་བཞིན་རེད། ཁོ་རང་གཤིས་ཀ་དེ་ག་རེ་ཟེར་ན། ད་གང་ལྟར་ཅིག་ག་ཟེར་དགོས་རེད། དངོས་གནས་དྲང་གནས་ཐག་ཆོད་པོ། སེམས་གཏིང་ནས་སོ་སོའི་གི་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་པ་ཅིག་དང་སོ་སོའི་གི་ཐག་བཅད་པའི་ལམ་ཕྱོགས་དེ་ལ་འགྱུར་བ་རྩ་བ་ཉིད་ནས་གཏང་གི་མ་རེད། དེ་ཡིན་དུས་ཨ་ནི་འུ་ཐུག་ཟེར་བྱས་གང་ལྟར་མཐའ་མ་དེབ་འདི་ཕྱི་ལོགས་ནང་ཐོན་ཐུབ་ཡོད་མ་རེད། དེ་མིན་གྱི་དེབ་མང་པོ་ད་ཁོ་རང་གི་ད་ལྟ་དངོས་སུ་ང་ཚོ་ཡོད་པ་དེ་བཞི་དང་། ད་ག་ནང་བཞིན་མཆོད་མེ་དྲ་བ། སྔོན་མ་དུ་བ་ནི་བོད་ཀྱི་བང་ཆེན་དང་དུས་བབ་དེ་འདྲའི་ནང་ལ་ཡོད་རེད། ད་དུང་ཡང་ཁོ་རང་གི་ད་ མཚམས་བཞག་པའི་གི་ཕྱོགས་སྒྲིག་མ་བྱས་པའི་ད་སྙན་རྩོམ་དེ་འདྲ་མང་པོ་ཡོད་རེད། འདུག་སེ་བྱས་གང་ལྟར་ག་རེ་ཡིན་ནའི་མིན་ནའི་ང་ཚོའི་གི་ད་དཔའ་བོ་དངོས་གནས་བྱས་རྗེས་ཅན་བྱས་པ་ཅན་ཅིག་ད་ཞིང་ལ་གཤེགས་ལས་དེ་རིང་ཞག་49འི་མཆོད་འབུལ་སྨོན་ལམ་དེ་ཨ་ནི་རིན་པོ་ཆེ་གཙོ་བོ་གྱུར་པའི་མི་མང་རྣམ་པ་དང་། ཨ་ནི་ད་ཅིག་ཞག་49འི་རིང་ལ་དངོས་གནས་ཁ་སང་གྲོངས་པའི་ཉིན་མོ་དང་པོ་དེ་ནས་བྱས་བྱས་དེ་རིང་གི་བར་དུ་ལ་ཡ། གུས་མོ་རང་ཉིད་ཡིན་ན་ས་གནས་དེའི་ནང་ལ་དངོས་གནས་ང་ད་རྩ་བའི་ཕ་མ་སྤུན་མཆེད་ཡོད་མ་རེད་པ། ཡིན་ནའི་ད་གྲོགས་པོ་གྲོགས་མོ་མང་པོ་ཅིག་ཡོད་པ་དང་ལྷག་པར་ན་སྐྱིད་སྡུག་ཡོད་པ་དང་། ད་ང་རང་ཚོ་ནིའུ་ཡོག་ཁུལ་ལ་དངོས་གནས་བོད་རིགས་ཕར་ཚུར་གཅིག་མཐུན་གྱི་རོགས་རམ་གནང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དངོས་གནས་ཉིན་མོ་དང་པོ་ནས་བྱས་དེ་རིང་བར་དུ་ཅིག་ཚང་མ་ལོག་གི་སེམས་གསོ་ཙམ་མ་ཡིན་པའི་གི་དངོས་གནས་ཅིག་ཕྱར་གྲུ་མཉམ་འདེགས་སོ་སོའི་གི་ནང་མི་ནང་བཞིན་འགན་འཁྱེར། ལྷག་པར་དུ་དེ་ང་ཚོའི་ལྷོ་ཁ་སྐྱིད་སྡུག་གི་སྐབས་བརྒྱད་པའི་རྒྱུན་ལས་དངོས་གནས་རྒྱུན་ལས་ཁོང་ཚོ་བཞི་དེ་གས་ཀྱིས་ངེད་ཀྱི་ཅིག་ནང་མི་ནང་བཞིན་བརྩིས་བྱས་ཁོང་ཚོའི་དངོས་གནས་ང་མཉམ་དུ་ག་དུས་ཡིན་ནའི་དུས་ཚོད་བཏང་བྱས་ཅིག་ད་ལྟ་བར་དུ་དུས་ཚོད་དེ་གི་ལས་དངོས་གནས་དྲང་གནས་ཀྱི་ཅིག་ཕྱག་རོགས་གནང་སོང་། དེ་ཙམ་མ་ཡིན་པའི་ཆོས་ཚོགས་ཁག་གི་ད་ཆོས་ཚོགས་དབྱར་གནང་ཡིན་ནའི་རེད། དགེ་བཤེས་ལགས་རྣམ་པས་ཀྱི་ཅིག་ཞལ་འདོན་གསུང་ཡས་ཙམ་མ་ཡིན་པའི་གི་ཅིག་ང་ལ་ཡ་དངོས་གནས་ཅིག་རོགས་པའི་ཕྱག་རོགས་ལམ་སྟོན་དེ་འདྲས་གནང་བྱས་དངོས་གནས་སེམས་གསོ་འཁོལ་པོ་དང་གནང་བ་དེ་ཚང་མ་ལ་ཐུགས་རྗེ་ཆེ་གནང་ཟེར་བྱས་ཞུ་རྒྱུ་ཡིན། ད་ག་ནང་བཞིན་ཁ་སང་ད་མཆོད་འབུལ་ང་ཚོ་བདུན་ཚིགས་མ་ཟིན་གོང་གི་སྐུ་ཕུང་ཞལ་འདོན་མ་བྱས་གོང་གི་མཆོད་འབུལ་དང་པོ་དེ་ཕྱིན་པ་རེད། ཉིན་མོ་དེ་ལ་ཡིན་ནའི་མི་མང་མང་པོ་ཞེ་པོ་ཅིག་མཉམ་འཛོམས་གནང་བཞག་ངའི་གྲྭ་པ་ཆ་བཞག་ན་ང་དངོས་གནས་མི་མང་ཁོ་རང་ཚོ་མང་པོ་ཞེ་པོ་ཅིག་ང་སྒེར་ཐོག་ནས་ཡིན་ན་རྩ་སྤྱིར་བཏང་ང་ཚོ་མཇལ་མྱོང་ཡོད་པ་ཙམ་མ་ཟད་བཀའ་མོལ་ཞུ་མྱོང་མེད་མཁན་མང་ཆེ་རེད་ཤག་དེ་ཡིན་དུས་ཙམ་པ་ཁྱེད་རྣམ་པ་ཚང་མ་ལ་དེ་རིང་གོ་སྐབས་འདི་བརྒྱུད་བྱས་ཐུགས་རྗེ་ཆེ་གནང་ཟེར་བྱས་ཞུ་རྒྱུ་ཡིན། ད་ག་ནང་བཞིན་ད་སྐུ་ཕུང་ཞུགས་འབུལ་གྱི་ཉིན་མོ་ཡིན་ནའི་རེད། བདུན་ཚིགས་དང་པོ་གཉིས་པ་གསུམ་པ་ད་གང་ལྟར་མཆོད་འབུལ་ད་ལྟ་བར་དུ་ཚང་མ་ལོག་གི་ངོས་ནས་མི་མང་མང་པོ་ཞེ་པོ་ཅིག་མཉམ་འཛོམས་གནང་སོང་། ད་ག་ནང་བཞིན་ཞལ་འདེབས་གནང་ཡས་མང་པོ་ཞེ་པོ་བྱུང་སོང་། ཨ་ནི་ཅིག་ད་ག་རེ་ཟེར་རེད། མི་འདས་ཚར་དཔའ་བོ་འདས་པ་རེད། ཨ་ནི་ང་ཚོ་ད་ག་རེ་ཟེར་རེད་གནང་དགོས་ཡས་འདི་ང་ཚོ་མཆོད་འབུལ་སྨོན་ལམ་འདི་ལྷག་པར་དུ་ང་ཚོ་ད་ནང་པ་གཅིག་དང་བོད་མི་གཅིག་ཡིན་པའི་ཆ་ནས་ཞག་49འི་ངོ་ལ་ཡ་ཁོ་ནས་ཅིག་སྨོན་ལམ་བཟང་པོ་ཅིག་བརྒྱབ་པ་ཡིན་ན། བར་དོའི་གི་ནང་ལོགས་ལ་ཡ་ཅིག་བར་དོའི་གི་ད་བར་དོ་འགྲིམ་བཞིན་པའི་སྐབས་ཡ་ཅིག་ནི་ཡིན་ནའི་སྐྱེ་གནས་གསར་པ་དེ་ཡིན། སྐྱེ་གནས་གསར་པ་དེ་ཡག་པོ་ཅིག་དང་བདེ་པོ་ཅིག་དང་དེ་འདྲའི་ཅིག་ཡིན་ཡས་ཆོག་ལས་ད་ཅིག་མཆོད་འབུལ་དེ་གལ་ཆེན་པོ་ཡིན་དུས་མཆོད་འབུལ་སྨོན་ལམ་དངོས་གནས་དྲང་གནས་ཡག་པོ་བྱུང་སོང་། ང་ཚོ་ནིའུ་ཡོག་ཙམ་མ་ཡིན་པའི་གི་ཡང་ཕྱོགས་ལ་ཡ་ད་གྲོགས་པོ་གྲོགས་མོ་ཆབ་སྲིད་བཙོན་ཟུར། ད་ག་ནང་བཞིན་རྩོམ་པ་པོ་དེང་གི་བརྙན་ཐུང་ནང་ཡོད་པ་ནང་བཞིན་ཁོང་ཚོ་མང་པོ་ཅིག་རྩོམ་པ་པོ་དེ་འདྲ་རེད། ཁོང་རྣམ་པས་ད་སོ་སོ་ས་ཁུལ་ལ་ཡ་ཅིག་མཆོད་འབུལ་སྨོན་ལམ་བདུན་ཚིགས་གང་མང་མང་གནང་བཞག་ཁྱེད་རང་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། མདོར་ན་ད་དེ་རིང་དུས་ཚོད་དེ་ཡ་དངོས་གནས་དཔའ་བོ་དམ་པ་ཁོང་གི་ཚབ་ཞུས་བྱས་ངས་ཨ་ནི་ང་ཚོའི་དཔའ་བོ་དམ་པའི་གི་རྗེས་འཇུག་གནང་མཁན་གྱི་འཛམ་གླིང་ས་ཆ་གང་ས་ལ་བཞུགས་པའི་གི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཨ་ནི་ཁོང་མགྱོགས་ནས་མྱུར་དུ་དངོས་གནས་འཕགས་མཆོག་སྤྱན་རས་གཟིགས་ཀྱི་ཞིང་ཁམས་སུ་སྐྱེ་བ་ལེན་པའི་སྨོན་ལམ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་།